ཨོ། གྲོགས་པོ་དང་གྲོགས་མོ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དྲ་ཐོག་གི་འཛིན་གྲྭ་ཉིན་ལྔ་པ་རེད་འདུག་བ། ཉིན་ལྔ་པ་དེ་རེད། ཉིན་ལྔ་པ་དེའི་ནང་གི་ད་དེ་རིང་རྟགས་འཇུག་ཞུ་ཡ་གི་མཚམས་དེ་ལ་སླེབས་ཡོད་རེད། རྟགས་འཇུག་དེ་གཙོ་བོ་བྱེད་འབྲེལ་བྱེད་མེད་སྐོར་ལ་ཞུ་གི་ཡིན། དེ་མ་ཞུས་པའི་གོང་དེ་ལ་ངས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་འདྲ་པོ་ཏོག་ཙམ་ཅིག་བྱས་པ་ཡིན་ན། དང་པོ། སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་ནང་ལོགས་ནས་རྟགས་འཇུག་གི་བརྗོད་བྱ་དེ་ག་རེ་རེད། བྱ་ཚིག་རེད། རྟགས་འཇུག་གི་བརྗོད་བྱ་དེ་བྱ་ཚིག་ཡིན་ན། རྟགས་འཇུག་གི་བརྗོད་བྱ་དེ་བྱ་ཚིག་ཡིན་ན་དེ་ལ་རྟགས་འཇུག་ལབ་འདུག་པ། བྱ་ཚིག་གི་འཇུག་པ་ལབ་མི་འདུག་པ། རྟགས་འཇུག་ག་བྱས་ནས་མིང་དེ་ལབ་པ་རེད་ཟེར་ན། ཁོ་བེད་སྤྱོད་བཏང་སྟངས་དེ་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་ཟེར་ནས་མིང་དེ་འདྲས་སྦྱར་བའི་སྟེང་ནས། རྟགས་དེ་འདྲས་སྦྱར་བའི་སྟེང་ནས་བཟོས་བཞག་ཡོད། གཉིས། དེ་ནས་རྟགས་འཇུག་གི་བརྗོད་བྱ་དེ་གས་དེ་དོན་ཚན་འདྲ་པོ་ཅིག་ལ་མར་བགོ་བཤའ་བརྒྱབ་པ་ཡིན་ན་བཞིའི་ནང་ལ་བཤད་ཡོད། ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ། མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ། རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ནས་བཞིའི་ནང་ལ་བཤད་ཡོད། དེའི་ནང་ལོགས་ནས་ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ་དེ་ཚར་བ་རེད། མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ་དེ་ཚར་བ་རེད། སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་དེ་ལ་བཞི། དེ་ལ་གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་བཞི། དེའི་ནང་ལོགས་ནས་གང་གིས་འཇུག་པར་བྱེད་པ་ཟེར་ཡ་དེ་སྔོན་འཇུག་ལྔ་པོ་དེ་ངོས་འཛིན་བྱས། གང་ལ་འཇུག་པར་བྱེད་པ་ཟེར་དུས་ཙམ་པ་ལ་སྔོན་འཇུག་ལྔ་པོ་དེ་མིང་གཞི་ག་བ་ལ་ག་བ་ལ་འཇུག་གི་རེད། ག་བ་ག་བ་ལ་འཇུག་གི་མ་རེད་ཟེར་ཡ་དེ་ཆ་ཚང་བཤད་ཚར་རེད། ཇི་ལྟར་འཇུག་པ་ཟེར་ཡ་དེའི་ནང་ལོགས་ལ། སྒྲ་གདངས་ག་འདྲའི་ཐོག་ནས་འཇུག་གི་རེད། ཕོ་དྲག་པོ། མ་ནིང་རན་པོ། མོ་ཞན་པོ། ཤིན་ཏུ་མོ་ཤིན་ཏུ་ཞན་པོ་གི་ཐོག་ནས་འཇུག་གི་རེད། དེ་བཤད་ཚར་རེད། ད་དེ་གཞུག་གུ་དེ་ག་རེ་བཤད་དགོས་རེད་ཟེར་ན། ཅིའི་ཕྱིར་འཇུག་པ། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་གི་ཡོད་ན་དགོས་པ་ཅིའི་ཕྱིར། དོན་དག་ག་རེ་སྟོན་ཡག་ཆེད་དུ་འཇུག་གི་ཡོད་རེད་ལབ་འོང་དུས། བ་ནང་ལ་ཤོ་ལོ་ཀ་གཅིག་སྟོན་གྱི་རེད་བ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟར་བྱེད། མོ་ནི་བདག་དང་མ་འོངས་བྱེད། ཤིན་ཏུ་མོ་ནི་མཉམ་ཕྱིར་རོ། འོ་དེ་སྟོན། དེ་འདྲའི་སླེབས་འོང་དུས་ཙམ་པ་ལ། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་ཡོང་དུས། དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་བསྟན་ཡག་གི་ཆེད་དུ་འཇུག་གི་རེད། དུས་གསུམ་གྱི་ནང་ལོགས་ནས་དུས་འདས་པ་སྟོན་ཡག་གི་ཆེད་དུ་འཇུག་གི་རེད་ལབ་འོང་དུས། ཨ་ནི་དུས་གསུམ་ལབ་ན་ག་རེ་ལབ་དགོས་རེད། དངོས་པོ་བདག་གཞན་ལབ་ན་ག་རེ་ལབ་དགོས་རེད་ལབ་ནས་དྲི་བ་དེ་སླེབས་ཀྱི་ཡོད་རེད། དེ་འདྲའི་ཨ་ལས་དང་པོ་དེ་གི་ལན་བརྒྱབ་པ་ལ་ཐོག་མར་ཤེས་དགོས་ཡ་ཅིག་ཡོད་རེད་ཟེར་ནས། དཀའ་གནད་གསལ་བའི་མེ་ལོང་ནང་ལོགས་ལ་བྱས་པ་ཡིན་ན། ཅིའི་ཕྱིར་འཇུག་པར་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། དང་པོ་ཁྱེད་རང་ཨ་ལས་འདི་གང་མ་སྦྱངས། ཁྱེད་རང་དང་པོ་དང་པོ་ཤེས་དགོས་ཡ་ཅིག་ཡོད་རེད། ཐོག་མ་ཨ་ནི་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་ཟེར། ལས་གང་ཡང་རུང་བ་ཞིག་བྱས་པ་ཡིན་ནའི་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་དབང་དུ་བྱས་ན་ཟེར། བྱེད་འབྲེལ་ལས་ཚིག་ཡིན་པའི་དབང་དུ་བྱས་ན། དེ་ཡི་བྱེད་པ་པོ་དེ་དངོས་པོ་བདག་རེད། དེ་ཡི་བྱ་བའི་ཡུལ་དེ་དངོས་པོ་གཞན་རེད་ཟེར་ལབ་པ། དེ་འདྲ་ཡིན་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ན་ག་རེ་ཟེར་གྱི་རེད་ལབ་དགོས་པ། དེ་འདྲ་སླེབས་ཡོང་དུས་ཨ་ནི་བྱེད་འབྲེལ་ལས་ཚིག་ཟེར་ན་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བའི་ལས་ཚིག་ལ་བྱེད་འབྲེལ་ལས་ཚིག་ཟེར་གྱི་རེད། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པའི་ལས་ཚིག་ལ་བྱེད་མེད་ལས་ཚིག་ཟེར་གྱི་རེད་ཟེར་ལབ་རེད། དེ་ཁ་སང་ང་ཚོ་ངོ་སྤྲོད་བྱས་ཡིན་པ། དེ་ཡང་ཨིན་ཇིའི་བརྡ་སྤྲོད་ནང་ལོགས་ལ་ཡང་transitive verb དང་intransitive verb ཟེར་དེ་ཡང་དེ་འདྲ་པོ་ཡོད་རེད་ཞུས་ཡིན་པ། ད་འདི་ངས་ཁ་སང་ཨིན་ཇི་དང་སྦྱར་ནས་ཞུ་དགོས་ཡ་དེ་ག་རེ་རེད་ཟེར་དུས། ཨིན་ཇི་ཤེས་མདོག་མདོག་བྱས་པ་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ཨིན་ཇིའི་བརྡ་སྤྲོད་ནང་ལ་ཚུར་ལེན་ཡ་དེ་འདྲ་མང་པོ་ཡོད་རེད། ང་ཚོ་ག་དུས་ཡིན་ན་ཡང་སོ་སོའི་སྐད་ཡིག་དེ་ཆ་ཚང་འདང་བསྡད་ཡོད་བསམ་བསྡད་ཡ་ཡོད་མ་རེད། ག་དུས་ཡིན་ན་ཡང་སྐད་ཡིག་གཞན་པ་ལ་ནི་ཚུར་ལེན་ཡ་ཡོད་རེད། སྐད་ཡིག་གཞན་པ་ནང་ལ་མེད་པ་ཡང་ང་ཚོའི་སྐད་ཡིག་ནང་ཡོད་པ་ཕར་ཁ་སྐོང་བྱེད་ཡ་ཡོད་རེད། ཚུར་ཁ་སྐོང་བྱེད་ཡ་ཡོད་རེད། ད་ལེགས་ཆ་ཟེར་མཁན་དེ་ཕར་ཚུར་ག་བ་ཡིན་ནའི་ལེན་ཡ་ཡོད་རེད་བ། དེ་བྱས་ནས་ཞུས་རེད། དེ་འདྲ་ཡིན་ཙང་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། གང་ཡིན་ཟེར་ན་ཨིན་ཇིའི་བརྡ་སྤྲོད་ཀྱི་ནང་ལོགས་ལ་ང་རང་ཚོ་བོད་སྐད་ནང་ལ་ཡོད་པའི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་འདྲ་པོ་ཅིག་ཨིན་ཇིའི་བརྡ་སྤྲོད་ནང་ལ་ཡོད་མ་རེད། དེ་འདྲ་མེད་པ་ཡིན་ན་ང་རང་ཚོ་སྐད་ཡིག་དེ་དམིགས་བསལ་གྱི་ཕྱུག་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ང་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཅིག་གཉིས་བེད་སྤྱོད་བཏང་སྟངས་དེ་གས་དེ་སྦྱངས་པ་དང་། ལྷག་པར་དུ་དེ་རིང་བྱེད་འབྲེལ་བྱེད་མེད་ཀྱི་མིང་ཚིག་50ཅིག་ངས་ངོ་སྤྲོད་བྱེད་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་50དེ་ཤེས་ན་ཧ་ལམ་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་གང་གང་འཚམ་ཅིག་ཀ་བར་ཟེར་དགོས་རེད་བ། ཁྱབ་ཐུབ་པ་རེད། ལགས་སེ། དང་པོ་དེ་ངོ་སྤྲོད་བྱེད་པ་ལ་ཐོག་མར་ངས་ཨ་འདྲས་ཅིག་བྱེད་ཀྱི་ཡིན་ད། དེ་ལ་ཚིག་དཔེ་མཚོན་ཁ་ཤས་བཞག་ཡོད། དེ་དཔེ་བརྗོད་བྱེད་སྟངས་ཅིག་བསྐོར། འཁོར། བསྡུས། འདུས། དཀྲུག། འཁྲུག། སྤར། འཕར། ཟེར་ནས་འོ་ཡ་དཔེ་བརྗོད་བཞི་བཞག་འདུག་ཨ། དེ་གས་ཀྱི་བཞི་དེ་བེད་སྤྱོད་བཏང་སྟངས་འདྲ་པོ་ཅིག་རེད། དང་པོ་དང་པོ་དེ་ལ་བསྐོར་འཁོར་ཟེར་མཁན་དེ་ང་རང་ཚོ་བོད་སྐད་ཀྱི་ནང་ལོགས་ལ་བྱེད་འབྲེལ་ལས་ཚིག་ཕལ་ཆེ་བ་དེ་ལ་སྒྲ་གདངས་ཤུགས་ཆེ་བ་ཡོད་རེད། ད་བསྐོར། བྱེད་མེད་ལས་ཚིག་སླེབས་ཡོང་དུས་འཁོར། བསྡུས། འདུས། དཀྲུག། འཁྲུག། སྤར། འཕར། དེ་འདྲ་བྱས་དུས་བྱེད་འབྲེལ་ལས་ཚིག་ཕལ་ཆེ་བ་དེ་སྒྲ་དྲག་པ་ཡོད་རེད། སྒྲ་དྲག་པ་ཡོད་རེད། བྱེད་མེད་ལས་ཚིག་ཕལ་ཆེ་བ་དེ་སྒྲ་ཞན་པ་ཡོད་རེད། བྱེད་འབྲེལ་ལས་ཚིག་མང་པོ་ཅིག་ལ་ཆ་ཚང་ལབ་ཡ་ཡོད་མ་རེད། མང་པོ་ཅིག་ལ་མགོ་ཅན་ཡོད་རེད། བྱེད་མེད་ལས་ཚིག་ཕལ་ཆེ་བ་ལ་མགོ་ཅན་ཡོད་མ་རེད། དེ་གས་དེ་ཤེས་ན་ཡག་པོ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་དེ་རིང་ངས་ག་རེ་བྱེད་ཡ་རེད་ཟེར་དུས་ཙམ་པ་ལ་གཙོ་བོ་ཆེ་ཤོས་དེ་སྐོར་དང་འཁོར་འདི་གཉིས་བེད་སྤྱོད་ག་འདྲས་བཏང་དགོས་འདུག་ཟེར་ལབ་རེད། ད་དེ་འདྲ་ཡིན་པ་ཡིན་ན་ང་ཚོས་ནི་དཔེ་བརྗོད་ཞིག་བྲིས་ན་མ་རེད་པས། སྐོར་དང་འཁོར་གཉིས་དཔེ་བརྗོད་བྲིས་པ་ཡིན་ན་ག་འདྲས་བྲིས་ཀྱི་རེད་ཟེར་དུས། དཔེར་ན་ངས་དཔེ་བརྗོད་བྲིས་ཀྱི་ཡིན་ད། མ་གི་གུ་མི། གའུ་ཞ་ན་གཞན། མི་གཞན་གྱིས་ས་བྱས། མགོ་བོ། སྐོར་འཁྲབ། འོ་ཡ། མི་གཞན་གྱིས་མགོ་བོ་སྐོར་འཁྲབ་བྱེད་དུས། མགོ་མ་འཁོར་བ། གྲུང་པོ་བྱེད་དགོས། འོ་ཡ། དེ། འདི་དཔེ་བརྗོད་དེར་ད་སྐོར་དང་འཁོར་གཉིས་ཏེ། མི་གཞན་གྱིས་མགོ་བོ་སྐོར་འཁྲབ་བྱེད་དུས་མགོ་མ་འཁོར་བར་གྲུང་པོ་བྱེད་དགོས། མི་གཞན་པ་གཅིག་གིས་ཁྱེད་རང་མགོ་སྐོར་བཏང་འགྲོ་བྱེད་ཀྱི་ཡོད་ན། མགོ་བོ་སྐོར་འཁྲབ་བྱེད་ཀྱི་ཡོད་ན། མགོ་སྐོར་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་མགོ་འཁོར་གྱི་ཡོད་མ་རེད། མགོ་མ་འཁོར་བར་གྲུང་པོ་བྱེད་དགོས་རེད་ལབ་ཡིན་ན། དེ་དུས་ག་རེ་རེད་ཟེར་དུས་མགོ་བོ་སྐོར་བྱེད་འབྲེལ་ལས་ཚིག་མགོ་བོ་འཁོར་བྱེད་མེད་ལས་ཚིག་རེད་འདུག་ཨ། འོ་འདི་འདྲའི་བཟོ་འདྲ་བོ་རང་ཉིད་ཀྱི་ངོས་ནས་དཔེ་བརྗོད་བྲིས་ཡ་འབད་བརྩོན་བྱེད་དགོས་རེད། ད་དེ་འདྲའི་བཟོ་འདྲ་བོ་བྱས་ནས་གཞུང་ལུགས་ཁག་གི་ནང་ལོགས་ལ་དཔེ་བརྗོད་མང་པོ་ཡོད་རེད། ད་ལྟ་མང་ཆེ་དེ་གཞོན་སྐྱེས་དེ་ཚོར་ཉན་གྱི་ཡོད་ཡིན་ཙང་ངས་དཔེ་བརྗོད་བཞག་གི་མེད། དཔེར་ན་ཆ་བཞག་གི་ཡིན་ན། ས་སྐྱ་པཎྜི་ཏ་གི་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། སྦྲང་མ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་ལབ་རེད། སྐོར་ལབ་ཡོད་མ་རེད། འཁོར་ཟེར་དགོས་རེད། འཁོར་ཟེར་ལབ་པ་འདི་རང་བཞིན་གྱིས་འཁོར་ཡོང་གི་རེད། ཁྱེད་རང་ལག་པ་ལ་ཡ་ག་རེ་ཟེར་དགོས་རེད། ཤ་ཡོད་ན་ནམ་མཁའ་ལ་བྱ་འཁོར་གྱི་རེད་ཟེར་ལབ་འདུག་ཨ། རེད་མི་འདུག་དེང་སང་ང་ཚོ་དཔེ་མི་རྒན་པ་དེ་ཚོ་གི་གཏམ་དཔེ་ནང་ལ་ལག་པ་ལ་ཤ་ཡོད་ན་ནམ་མཁའ་ལ་བྱ་འཁོར་གྱི་རེད་ཟེར་ཡ་འདྲ་བོ་ཅིག་ལབ་འོང་དུས་དེ་དུས་ཨའུ་ཁ་ནང་ལ་འཁོར་རང་འཁོར་རེད་པ། འོ་དེ་འདྲའི་བཟོ་འདྲ་བོ་དཔེ་བརྗོད་དང་། ཡང་ད་ལྟ་ད་ག་ནང་བཞིན་གྱི་དཔེ་བརྗོད། བསྡུས་དང་འདུས་འདྲ་པོ། དཀྲུག་དང་འཁྲུག་འདྲ་པོ། ད་ཡང་བསྐྱར་ངས་དཀྲུག་དང་འཁྲུག་ལ་དཔེ་བརྗོད་ཅིག་བཞག་གི་ཡིན། དེ་འདྲ་པོ་བྱས་ནས་སོ་སོའི་ངོས་ནས་དཔེ་བརྗོད་བཞག་ཡ་ད། དཀྲུག་དང་འཁྲུག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དཀྲུག་ཟེར་དུས་ཙམ་པ་ལ་མི་གཅིག་གིས་རྐང་བཙུགས་ནས། ད་དཀྲུག་ཟེར་ཡ་དེ་ལ་གནས་ཚུལ་མང་པོ་ཡོད་རེད་པ། གང་ཅི། དཀྲུག་ཡ་དེ་དང་། འཁྲུག་ཞེས་པ་དེ་ནི་རང་བཞིན་གྱི་ནང་ལོགས་ནས་འཁྲུག་བསྡད་ཡ་འདྲ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་། ག་འདྲ་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་དཀྲུག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ང་ཚོ་ག་རེ་དཔེ་བརྗོད་བཞག་གི་རེད་ཟེར་དུས་ཙམ་པ་ལ། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། རེད་པ། དེ་འདྲའི་ལབ་ཀྱི་རེད་པ་ང་ཚོ། ཟ་ས་ཟས། ང་ན་ངན། ཟས་ངན་གཅིག་གིས། ཟས་ངན་གཅིག་གིས་ས་ད་པ། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། ལུས་ཀྱི། ས་ཏ་བཏགས་སྟ་ན་རོ་སྟོ་ད་སྟོད། ས་མ་བཏགས་སྨ་ད་སྨད། ད་འོ་ཀ་ར་བཏགས་དཀྲ་ཞབས་ཀྱུ་དཀྲུ་ག་ས་དཀྲུགས། ཨ་ཡ། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། དེ། དཀྲུགས་དེ་བྱེད་འབྲེལ་ལས་ཚིག་ཆགས་སོང་། དེ། ཟས་ངན་པ་ཅིག་ཁ་ལག་ཏག་ཏག་ཅིག་མ་རག་པ་ཅིག་ཟས་ངན་པ་ཅིག་ཟ་བ་ཡིན་ན་ཟས་ཟ་ཚར་བ་དང་གཟུགས་པོ་སྟོད་དང་སྨད་ཆ་ཚང་དཀྲུག་དཀྲུག་བཏང་གི་རེད། ད་དཀའ་ངལ་བཟོ་གི་རེད་ཟེར་བ་རེད་པ། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། ཨ་ནི་གཏམ་དཔེ་གཉིས་པ་དེ་ག་རེ་རེད་ཟེར་ན་མི་ངན་གཅིག་ཟེར་གི་རེད། མ་གི་གུ་མི་ང་ན་ངན། མི་ངན་གཅིག་གིས། ཨ་ཡ། མི་ངན་གཅིག་གིས་ལུང་པའི་ཕུ་མདའ་དཀྲུགས་ཟེར་གི་རེད། ཡང་མིན་ན་སྟོད་སྨད་དཀྲུགས་ཟེར་གི་རེད། གཉིས་ཀ་ལ་སྟོད་སྨད་བྲིས་བཞག་ན་ཡག་མེད་འགྲོ། ག་རེ་ཡིན་ན་འགྲིག་རེད། ཨོ་ཡ། ཨོ་ཡ། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། མི་ངན་གཅིག་གིས་ལུང་པའི་སྟོད་སྨད་དཀྲུགས། ཟེར་ནས་ལབ་འོང་དུས་དཀྲུགས་དཀྲུགས་གཉིས་སླེབས་འདུག་ཨ། དེ་གཉིས་ཀ་ལོ་ག་རེ་རེད་ཟེར་དུས་བྱེད་འབྲེལ་ལས་ཚིག་རེད། རྐང་བཙུགས་ནས་ཟས་ངན་པ་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུག་གི་ཡོད་རེད། མི་ངན་པ་གཅིག་གིས་ལུང་པའི་གི་སྟོད་སྨད་ཚང་མ་ལ་དཀྲུག་གི་ཡོད་རེད་ལབ་འོང་དུས་དཀྲུགས་ཟེར་བ་དེ་བྱེད་འབྲེལ་ལས་ཚིག་ཆགས་པ་རེད། ད་བྱེད་མེད་ལས་ཚིག་འདྲ་བོ་ཅིག་ལ་བེད་སྤྱོད་བྱས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད། མི་གཉིས་བར་དུ་དེ་ལ། གོ་བ་ལེན་སྟངས་མ་ཤེས་པའི་ཐོག་ནས་གོ་བ་ལོག་སྒྲུབ་བྱས་པ་ལ་བརྟེན་ནས་ཁོ་གཉིས་ཕན་ཚུན་ལ་འཁྲུག་པ་རེད། ཡང་མིན་ན་མཚམས་མཚམས་རེ་ལ་ཡང་དེང་དུས་ལ་དཔེ་མི་ཚང་མ་ལོ་དངངས་སྐྲག་སྐད་གྲགས་ཆོད་ནས་མི་ཚང་མ་ལོ་གི་སེམས་པ་འཁྲུག་བྱས་ནས་བསྡད་ཡོད་རེད། ལབ་ཡིན་ན་སེམས་པ་འཁྲུག་པ། ལབ་འོ་དེ་ཙམ་པ་ལ་རྐང་བཙུགས་ནས་དཀྲུག་མཁན་སུ་གཅིག་ཡོད་མ་རེད། སོ་སོའི་སེམས་པ་འཁྲུག་པ་རེད་བ། དེ་འདྲ་ཡིན་ཙང་འཁྲུག་ཟེར་ཡ་དེ་བྱེད་མེད་ལས་ཚིག་ཆགས་འགྲོ་རེད། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། མི་ངན་གཅིག་གིས་ལུང་པའི་སྟོད་སྨད་དཀྲུགས་ཞེས་པ་དེ་བྱེད་འབྲེལ་ལས་ཚིག་ཆགས་འགྲོ་བ་རེད། དེ་འདྲའི་གི་བཟོ་འདྲ་བ་བྱས་ནས་སོ་སོའི་ངོས་ནས་དཔེ་བརྗོད་གང་མང་མང་ཅིག་བྲིས་ཡ་རེད། ད་ག་ནང་བཞིན་གྱི་དཔེར་ན་འདུས་དང་འདུད་འདྲ་བ་ཅིག་ད་ཁ་ནས་ལབ་ཡིན་ད། འདུས་དང་འདུད་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། འདུས་འདུད་འདྲ་བ་ཅིག་ལབ་པ་ཡིན་ན་དང་པོ་དེ་འདུས་རེད་པ། ཁྱེད་རང་ཚོ་སྒྲ་གདངས་འདི་ཁྱད་པར་ཡོང་གི་འདུག་གས། བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་འདུས་རེད། འའོ་ད་ཞབས་ཀྱུ་འདུ་ས་འདུད་རེད། འདུས་འདུད་ཁྱད་པར་ཏོག་ཙམ་ཡོད་རེད། འདུས་ཞེས་པ་དེ་རྐང་བཙུགས་ནས་མི་གཞན་པ་གཅིག་གིས་ཨུ་ཚུགས་བརྒྱབ་ནས་ཚུར་སྐད་བཏང་དེ་རེད། འདུད་ཞེས་པ་དེ་ནི་རང་བཞིན་གྱིས་འདུས་ཡོང་བ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་ཡ། སྤྱི་པའི་གི་ལས་ཀ་ཡོད་པའི་སྐབས་དེ་ལ་ང་རང་ཚོའི་ཚོགས་ཁང་ནང་ལོགས་ལ་མི་ཚང་མ་ལོག་ནི་འདི་རེད་པས་འདི་རེད་ཟེར་དུས་ཙམ་པ་ལ་ག་རེ། སྤྱི་པའི་གི་ལས་ཀ་ཡོད་པའི་སྐབས་དེ་ལ་ད། སྤྱི་པའི་གི་ལས་ཀ་ཡོད་པའི་སྐབས་དེ་ལ་ང་རང་ཚོ་ཚོགས་ཁང་ནང་ལོགས་ལ་མི་ཚང་མ་ལོག་འདུས་དགོས་རེད་པས་འདུས་གི་རེད། ལབ་འོང་དུས་སྤྱི་པའི་གི་ལས་ཀ་ཡོད་དུས་ཙམ་པ་ལ་ང་ཚོ་ཚོགས་ཁང་ནང་ལོགས་ལ་མི་ཚང་མ་བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་བྱས་འདུས་དགོས་པ་རེད། བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུད་ན་མ་གཞི་ཡོང་གི་ཡོད་མ་རེད། སོ་སོ་སྒེར་གྱི་ལས་ཀ་ཡོད་པའི་སྐབས་དེ་ལ་སོ་སོ་སྒེར་ལ་ཁེ་བཟང་ཡོད་པའི་སྐབས་དེ་ལ་ཚོགས་ཁང་ནང་ལོགས་ལ་བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་དགོས་ཀྱི་ཡོད་མ་རེད། འའོ་ད་ཞབས་ཀྱུ་འདུ་ས་འདུས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་འདུས་དང་འདུད་གཉིས་ལ་ཁྱད་པར་ཞེ་དྲག་མི་འདུག་ཨེ། སྤྱི་པའི་གི་ལས་ཀ་ཡོད་དུས་བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་རེད། སྐད་བཏང་ནས་འདུས་དགོས་རེད་མ་གཏོགས་འདུས་ཀྱི་ཡོད་མ་རེད། སོ་སོ་སྒེར་གྱི་ལས་ཀ་ཡོད་ན་འདུས་དགོས་མ་རེད། འདུས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་འདུས་དང་འདུད་དེ་ཚོ་བྱས་ཏེ་ང་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་བེད་སྤྱོད་བཏང་སྟངས་ཚོ་ཧ་ཅང་གི་གལ་གནད་ཆེན་པོ་ཡོད་རེད། རེད་ཟེར། ད་ནང་བཞིན་གྱི་པར་དང་ཕར་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། སོ་སོ་ལ་རྒྱབ་ལོགས་ལ་ལྕགས་ཀྱུ་དེ་འདྲ་ཡོད་པ་ཡིན་ན། གཞུང་གི་ལས་ཀ་ནང་ལོགས་ལ་ཡང་མི་གཞན་པའི་གི་གོ་གནས་ཁྱེད་རང་སྤར་ཡོང་གི་རེད། སོ་སོ་ལ་ཞེ་དྲག་མེད་པ་ཡི་བྱས་ནས་ཡིན་ན་ཡང་སོ་སོ་རང་ཉིད་ཀྱི་ངོས་ནས་འཇོན་ཐང་སྟོན་བྱས་ནས་འགྲོ་གི་ཡིན་ན་རང་ཉིད་ཀྱི་ཡང་གོ་གནས་དེ་ཡང་འཕར་འགྲོ་གི་ཡོད་རེད། སྤར་བ་དང་འཕར་བ་ཟེར་དེ་རེད། དེ་འདྲའི་གི་བཟོ་འདྲ་བོ་བྱས་ནས་ང་རང་ཚོ་བེད་སྤྱོད་བཏང་སྟངས་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་རིང་ངས་དཔེ་བརྗོད་འདི་འདྲའི་མ་གཏོགས་ཁ་ནས་ལབ་ཐུབ་ཡ་ཅིག་གང་ཡང་མི་འདུག་སྟེ། ད་ཁྱེད་རྣམ་པ་ཚོ་གིས་དེ་ཡིན་གཅིག་མིན་གཅིག་གི་དཔེ་བརྗོད་དེ་གས་དེ་སོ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 ་གི་འབྲི་དེབ་ནང་ལོགས་ལ་བྲིས་ཡ་གལ་ཆེན་པོ་རེད། ད་དེ་རིང་ངས་དཔེ་བརྗོད་གལ་ཆེན་པོ་འདྲ་བོ་མང་པོ་ཅིག་མར་ངོ་སྤྲོད་བྱས་འབད་བརྩོན་བྱེད་ཀྱི་ཡིན། དེ་ཁྱེད་རང་ཚོས་འབྲི་དེབ་ནང་ལོགས་ལ་མར་བྲིས་གནང་ན་ཨ་ནི་ཏོག་ཙམ་ཅིག་བརྟན་པོ་ཆགས་ཡ་ལ་ཁེ་ཕན་འདྲ་བོ་ཡོད་རེད་བསམ་གྱི། ལགས་སེ། ངས་ཏོག་ཙམ་ཅིག་དེབ་མང་པོ་ཅིག་བལྟས། དེའི་ནང་ལོགས་ནས་ནམ་རྒྱུན་བེད་སྤྱོད་ཡོད་བསྡད་མཁན་གྱི་བྱེད་འབྲེལ་བྱེད་མེད་ག་ལ་གང་འཚམ་ཅིག་ངས་རུག་རུག་བཟོས་ཡོད། དེའི་ནང་ལོགས་ནས་དང་པོ། ད་དེ་ངས་ཞུ་འགྲེལ་བཤད་ཞུ་ཐུབ་ཀྱི་མ་རེད། ཡི་གེ་བྲིས་ཡོང་གི་རེད་པ། འོ་དེ་རེད་ད། དང་པོ་དང་པོ་དེ། བའོ་ཀ་ཁ་བཀག་འོ་ཡ། དེ་གི་བྱེད་མེད་ལས་ཚིག་དེ་ག་རེ་རེད། འོ་ཡ། འའོ་འ་ག་འགག་རེད་པ། འའོ་འ་ག་འགག་བཀག་པ་རྐང་བཙུགས་ནས་འགག་པ་རང་བཞིན་གྱིས་འགག་འགྲོ་ཡ། ད་ནང་བཞིན་གྱི་ཨ་ནི་མི་གཅིག་གི་སེམས་པ་དེ་རྐང་བཙུགས་ནས་ཚུར་བཀུག་པ། ཡང་མིན་ན་ལྕགས་འདྲ་བོ་དེ་འདྲ་ཚུར་བཀུག་པ། ཚུར་བཀུག་མི་དགོས་པ་བྱས་ནས་ཁོ་རང་རང་བཞིན་གྱིས་ཚུར་གུག་འགྲོ་ཡ། དེང་སང་ཡིན་ན་སོ་སོ་ལ་པེ་ཤག་ཡོད་ན་མི་གུག་ཡོང་གི་འདུག་ཨང་། དེ་ལ་བཀུག་དགོས་པ་མ་རེད། གུག་ཟེར་དེ་རེད། ད་ནང་བཞིན་གྱི་ཅ་ལག་འདྲ་བོ་ཕ་གིར་སྦྱར་བཞག་ཡོད་པ་ཡིན་ན། ཤོག་གུ་འདྲ་བོ་སྦྱར་བཞག་ཡོད་པ་ཡིན་ན་ཚུར་བཀོག་པ། བཀོག་མ་དགོས་པ་བྱས་ནས་དུས་ཚོད་གང་ལ་གང་འཚམ་ཅིག་ཕྱིན་ཚར་བའི་ཤོག་གུ་དེ་ལ་སོ་སོ་ཚུར་གོག་ཡོང་གི་འདུག་ཨ། ག་ན་རོ་གོ་ག་གོག་འོ་ཡ། དེ་འདྲས་བྱས། ད་ག་ནང་བཞིན་གྱི་ཨ་ནི་གནས་ཚུལ་འདྲ་བོ་དེ་འདྲས་ཡག་ག་དེ་འདྲས་ཡིན་ན་གནས་ཚུལ་དེ་བཀྲམ་དགོས་ཀྱི་འདུག་ཨ། བའོ་ཀ་ར་བཏགས་ཀྲ་མ་བཀྲམ། བཀྲམ་དགོས་རེད། རེད་བ་ཡང་། ཡིན་ན་ཡང་གནས་ཚུལ་སྡུག་པ་དེ་འདྲས་ཡིན་ན་བཀྲམ་ག་འགྲོ་གི་མ་རེད། རང་བཞིན་གྱིས་གྲམ་འགྲོ་གི་རེད། གཅིག་གཉིས་ལ་བཤད། གཉིས་བཞི་ལ་བཤད་ནས་གྲམ་འགྲོ་གི་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། མི་སྤྱོད་པ་ངན་པ་དེ་འདྲས་བྱས་ཏེ་ངན་དེ་ཚོ་ཚོགས་པ་ནང་ལོགས་ནས་ཕར་བཏོན་ག་འགྲོ་གི་མ་རེད། མར་བཏོན་དགོས་མ་རེད། ཁོ་རང་ཚོ་ག་ལེ་ག་ལེ་ཕར་ཐོན་འགྲོ་གི་རེད། ད་ན་རོ་ཐོ་ན་ཐོན། རེད་དོ། ད་ག་ནང་བཞིན་གྱི་ཁྱེད་རང་གི་ཨ་ནི་བཙོན་ཁང་འདྲ་བོ་ཅིག་ནང་ལ་ཡར་ཚུད་པ། རེད་བ། གྲྭ་ཚང་ནང་ལོགས་ལ་ཡར་དགོན་པ་ནང་ལོགས་ལ་གྲྭ་པ་བྱེད་འདོད་མེད་ག་ན་བྱེད་འདོད་མེད་ན་ཡང་ད་དུང་ཡར་ཁ་ཚུད་བསྡད་ན་ཏག་ཏག་ཅིག་བསྡད་ཀྱི་མ་རེད། དེ་ལས་ད་རང་བཞིན་གྱིས་ཡར་ཚུད་འགྲོ་མཁན་ཅིག་དེ་ཆགས་སོང་ན་མི་དེ་རྒྱུན་རིང་ང་བསྡད་ཀྱི་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། བཅད་པ་དང་ཆད་པ་ཟེར་བ། བཅད་པ་ཟེར་དུས་ཙམ་པ་ལ་ག་རེ་ཡིན་ན་འགྲོ་རེད། ཡིན་གཅིག་མིན་གཅིག་སྟ་རེ་གིས་བཅད་འགྲོ་དགོས་མ་རེད། སྒྲོ་འདོགས་བཅད་པ། སྒྲོ་འདོགས་ཆད་པ་ཟེར་གྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སོ་སོའི་ངོས་ནས་ཡི་གེ་དེ་གས་དེ་ཡག་པོ་ཅིག་བཅད་ཤེས་པ་ཡིན་ན། དོན་དག་ཡག་པོ་ཅིག་རག་པ་ཡིན་ན་སོ་སོ་གི་ལྕེ་ནས་ཨུ་ཚུགས་རྒྱག་དགོས་ཀྱི་མ་རེད། ཚིག་གི་དོན་དག་དེ་ཚོ་རང་བཞིན་རང་བཞིན་གྱིས་དུམ་བུ་དུམ་བུ་བྱས་ནས་ཆད་འགྲོ་གི་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས། ཨ་ཡ། རང་གི་སོ་སོ་སྒེར་གྱི་ཅ་ལག་དེ་འདྲ་ཡིན་པ་ཡིན་ན། ག་པར་བཅག་གི་རེད། གཟབ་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 བྱས་ནས་ཉར་གི་རེད་པ། གལ་སྲིད་ཆག་པ་ཡིན་ན་ཡང་སོ་སོའི་ངོས་ནས་ཨ་ནི་བཟོ་བཅོས་རྒྱག་ཡ་འབད་བརྩོན་བྱེད་ཀྱི་རེད། ཡིན་ན་ཡང་སྤྱི་པའི་གི་དོན་དག་ཡིན་ན་རང་བཞིན་གྱིས་མ་ཆག་པ། བཅག་དགོས་བྱུང་ན་ཡང་ཕལ་ཆེར་བཅག་བཞག་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། བཅག་པ་དང་ཆག་པ་ཟེར། དེའི་གཞུག་གུ་དེ་ལ་གཏུམ་ཟེར་བ། གཏུམ་ཟེར་དུས་ཙམ་པ་ལ་ཅ་ལག་ཅིག་རས་ཅིག་གི་ནང་ལོགས་ལ་བཏུམས་པ། དེ་ག་རེ་ཟེར། རང་བཞིན་གྱིས་ཕར་ཐུམ་བཞག་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ཐུམ་ཟེར་རེད། དེ་འདྲ་ཡིན་ཙང་ང་ཚོ་པར་སལ་ལ་ཐུམ་སྒྲིལ་ཟེར་བ། འོ་དེ་ཚིག་དེ་འདུག་བྱས་ནས་ལབ་པ་རེད། འོ་ཡ། དུམ་བུ་གཅིག་བྱས། ད་ང་ཚོ་དེ་རིང་དེ་འདྲའི་ཅིག་མ་གཏོགས་ཡོང་ཐུབ་ཀྱི་མ་རེད། བྱ་ཚིག་དེ་གས་དེ་བསག་ཡ་རེད་བ། དེ་འདྲ་རེད། ད་དེའི་གཞུག་གུ་དེ་ལ། འོ་ཡ། འོ་ཡ། ད་བཀང་པ་དང་གང་པ་ཟེར་ཡ་ཅིག་ཡོད་རེད་པ། རེད་པ། ཚོགས་ཁང་ནང་ལོགས་ལ་མི་གིས་བཀང་པ་དང་ཡང་མིན་ན་ཁོ་རང་རང་བཞིན་གྱིས་གང་འགྲོ་ཡ། རེད་པ། རེད་པ། འདི་འདྲ་བྱས་ནས་བཀང་པ་དང་གང་པ་ཟེར་ཡ་རེད་པ། ད་ནང་བཞིན་གྱི་ཚིག་གཞན་པ་ཅིག་ག་རེ་ཡོད་རེད། བཀབ་ཟེར་ཡ་ཅིག་ཡོད་རེད་པ། བཀབ། སྣོད་དེ་བཀབ་པ་ཟེར་ན་ཡང་འདྲ་འདུག་ཡང་མིན་ན་ཅིག་འོག་ལ་ཡར་བཀབ་པ་ཟེར་ཡ་ཅིག་དེའི་སྒང་ལ་རས་ཅིག་གཡོགས་ནས་བཀབ་པ་ཟེར་ཡ་ཅིག་དེ་འདྲའི་ཡིན་པ་ཡིན་ཙང་དེའི་གི་བྱེད་མེད་ལས་ཚིག་ག་རེ་ཆགས་འགྲོ་གི་རེད། གབ་ཟེར་ཡ་དེ་ཆགས་འགྲོ་གི་རེད། གབ་ཟེར་དུས་མཚམས་མཚམས་ང་ཚོ་ཡིབ་པ་ལ་གབ་ཟེར་གི་འདུག་བ། གབ་རེ་ཡིབ་རེ་ཟེར་ཡ་དེ་འོ་དེ་ཆགས་འགྲོ་གི་རེད། དེའི་གཞུག་གུ་དེ་ལ་བཀྲོལ་ཟེར་ཡ་དེ་རེད། འོ་དེ་གས་དེ་གནས་ཚུལ་དེ་མར་བཀྲོལ་བའམ་མདུད་པ་དེ་མར་བཀྲོལ་བ། བཀྲོལ་ནས་ག་རེ་ཆགས་འགྲོ་གི་རེད། གྲོལ་ཟེར་ཡ་དེ་ཆགས་འགྲོ་གི་རེད། རེད་བ། ང་ཚོ་གྲོལ་བ། ཅིག་ཏུ་གྲོལ་བ་ཟེར་ཡ་དེ་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ག་རེ་ཆགས་འགྲོ་གི་རེད་ཟེར་དུས་བཏགས་པ་ཟེར་ཡ་ཅིག་ཡོད་ར། བའོ་བཏགས་ག་ས་བཏགས། བའོ་བཏགས་ག་ས་བཏགས་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མི་དེ་ལ་མིང་ཅིག་བཏགས་པ། ཁོ་ལ། སོ་སོ་ཡག་པོ་དེ་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཡག་པོ་ཞིག་བྱེད་ཀྱི་ཡོད་པ་ཡིན་ན། སོ་སོ་ལ་ཡག་པོ་བྱེད་ཀྱི་འདུག་ཟེར་ནས་མི་གིས་མིང་བཏགས་དགོས་མ་རེད། ག་ལེ་ག་ལེ་སོ་སོ་ལས་ཀ་ཡག་པོ་བྱེད་བསྡད་ཡ་དེ་ལ་ཡག་པོ་བྱེད་ཀྱི་འདུག་ལབ་ཡ་གི་མིང་ཡག་པོ་དེ་འདྲ་ཁོ་ལ་རང་བཞིན་གྱིས་ཐོགས་འགྲོ་གི་རེད། རེད་བ། དེ་རེད། ད་ག་ནང་བཞིན་གྱི་བཏུལ་བ། བཏུལ་བ་ཟེར་ཡ་དེ་སེམས་པ་འདུལ་ཡ་དེ་རེད་བ། འདུལ་བ། འདུལ་བ་ཟེར་དུས་ཙམ་པ་ལ་སོ་སོའི་སེམས་པ་དེ་མར་དང་པོ་བཏུལ། སོ་སོ་སེམས་པ་དེ་དུལ་མེད་པ་ཡིན་ན། ད་ཞིམ་པོ་དུལ་ལ་དུལ་ལ་ད། དེ། སོ་སོ་གི་སེམས་པ་བཏུལ་ནས་དུལ་མེད་པ་ཡིན་ན་མི་གཞན་པ་ལ་བསླབ་བྱ་རྒྱག་ཡ་ཡོད་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་བཏུལ་ནས་དུལ་དེ་གལ་ཆེན་པོ་ཆགས་རེད། ད་ནང་བཞིན་གྱི་དེའི་གཞུག་གུ་དེ་ལ་བཙུགས་ཟེར་ཡ་དེ་རེད། བའོ་ཙ་ཞབས་ཀྱུ་ཙུ་ག་ས་བཙུགས། བཙུགས་ཟེར་ཡ་དེ་གི་བྱེད་མེད་ལས་ཚིག་དེ་ག་རེ་ཆགས་འགྲོ་རེད། བཙུགས་པ། བཙུགས་ནས་ག་རེ་ཆགས་སོང་ཟེར་གྱི་རེད། ཟུག་ཟེར་བ། འོ་ཡ། ངས་ཁོ་ལ་རྐང་བཙུགས་ནས་གྲི་དེ་བཙུགས་ནས་ཁོ་ལ་ཟུག་སོང་ཟེར་བ། འོ་དེ་བཙུགས་དང་ཟུག་ཟེར་ཡ་དེ་རེད། ད་ག་ནང་བཞིན་གྱི་བཀར་ཟེར་བ། བའོ་ཀ་ར་བཀར། བཀར་ཟེར་དུས་ཙམ་པ་ལ་ལོགས་སུ་བཀར་བ་ཟེར་བ་ང་ཚོ། ཨ་ནི་ཁོ་ལོགས་ཀ་བཟོས་པ་དེ་ལ་ལོགས་སུ་བཀར་བ་ཟེར་བ། ལོགས་སུ་བཀར་མེད་ཁོ་རང་ལོགས་སུ་རང་བཞིན་གྱིས་གར་བཞག་བྱས་ནས་ང་ཚོ་རྒྱ་གར་ཟེར་ཡ་གི་ཚིག་དེ་འདུག་བྱས་ནས་རེད་བ། ལོགས་སུ་བཀར་བ། ད་ག་ནང་བཞིན་གྱི་དེང་སང་དུས་ཚོད་ཡིན་ན། ཆུ་དེ་འདྲའི་ཆུ་གཏོང་དགོས་ཡོད་ན་ཆུ་ཁོལ། ཆུ་དེ་ཞེ་དྲག་ཞེ་དྲག་བསྐོལ་དགོས་ཡ་གལ་ཁུ་ཆུ་མི་འདུག་བ། ས་ཀ་བཏགས་སྐ་ན་རོ་སྐོ་ལ་སྐོལ་དེ་ཞེ་དྲག་གལ་ཆེན་པོ་ཡོད་མ་རེད། དེང་སང་དུས་ཚོད་ཡིན་ན། ཨོ། སྐོལ་དེ་ག་ཅི་ནས་གལ་ཆེན་པོ་མ་རེད་ཟེར་དུས་ཙམ་པ་ལ་གནམ་གཤིས་ཚ་ཐག་ཆོད་ནས་དཔེ་དེ་ཧ་ཡང་ཕྱི་ལོགས་བཞག་པ་ཡིན་ན་ཁོ་རང་གང་ལ་གང་འཚམ་ཅིག་ཁོལ་འགྲོ་གི་ཡོད་རེད། དེ་འདྲའི་འདྲ་པོ། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ། བྱ་བ་ཡག་པ་དེ་ཚོ་གྲས་ལ་སོ་སོའི་ངོས་ནས་རྐང་བཙུགས་ནས་སྒོམ་དགོས་འདུག་ཨ། རེད། ཡིན་ན་ཡང་བྱ་བ་ངན་པ་དེ་འདྲ་ཡིན་ན་སོ་སོས་རྐང་བཙུགས་ནས་སྒོམ་དགོས་མ་རེད། ང་ཚོ་མི་ཚང་མ་ལ་བྱ་བ་ངན་པ་ལ་གོམས་བསྡད་ཡོད་རེད། ག་ན་རོ་གོ་མ་ས་གོམས། འོ་དེ་འདྲ་རེད། འོ་ཡ་དེ་འདྲ་ཅིག་ཆགས་སོང་། འོ་ཡ། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དེ་རེད། ངས་ཁྱེད་རང་ལ་ར་སྤྲོད་འབད་བརྩོན་ཞེ་དྲག་བྱས་ཡིན། ར་སྤྲོད་ཟེར་གྱི་ར། To explain. མི་གཞན་པ་དེ་ལ་ར་སྤྲོད། ར་སྤྲོད་ཟེར་ཡ་དེ་གི་བྱེད་མེད་ལས་ཚིག་དེ་ག་རེ། འཕྲོད། ཨ་ར། བའོ་ཕ་ར་བཏགས་ཕྲ་ན་རོ་ཕྲོ་ད་འཕྲོད། ར་སྤྲོད་ནས་ར་འཕྲོད། རྒྱུགས་སྤྲོད་ནས་རྒྱུགས་འཕྲོད། འོ་དེ་ཚོ་ཡིན་ར། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ད་འདི་རེད། ཆུ་ནང་ལ་སྦང་དགོས་སྦང་པ་ཟེར་བ། དེང་སང་། ཨོ་ཀེ། དེང་སང་གཟུགས་པོ་དེ་གས་དེ་ཆུ་ནང་ལ་སྦང་དགོས་ཡ་གལ་མི་འདུག་སྔོན་མ་ཁོ་རང་ཚིག་བྱས་གཟུགས་པོ་གང་ཚང་བྱེད་མེད་ལས་ཚིག་དེ་ག་རེ་སྦང་ག་ཅིག་ བའམ་ག་ཅིག་གི་བྱེད་མེད་ལས་ཚིག་དེ་བངས་རེད། ཨོ། རྣག་ཁོ་རང་རྒྱབ་བྱས་ནས་གཟུགས་པོ་གང་ཚང་ཆུ་གིས་བངས་འགྲོ་གི་འདུག་ཨ་ནི་ཆུ་ནང་ལ་སྦང་ག་འགྲོ་དགོས་མི་འདུག་སྦངས་བྱེད་འབྲེལ་ལས་ཚིག་བངས་བྱེད་མེད་ལས་ཚིག་ཆགས་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན། སྐོར་དང་འཁོར་དེ་གས་དེ་ཁ་ད་གིན་ཞུས་ཚར་ཡིན། ད་དེ་བྱས་དེའི་གཞུག་གུ་དེ་ལ་འའོ་ས་ག་བཏགས་སྒ་ཡ་བཏགས་སྒྱ་ང་ས་འགྱངས། དུས་ཚོད་དེ་རྐང་བཙུགས་ནས་མར་འགྱངས་བསྡད་ཀྱི་འདུག་ཟེར་ཞོར་བ། དུས་ཚོད་དེ་རྐང་བཙུགས་ནས་མར་འགྱངས་བསྡད་ཀྱི་འདུག་ཨ་ནི་དུས་ཚོད་དེ་རྐང་བཙུགས་ནས་འགྱངས་པ་མ་རེད། ན་ཚ་གི་རྐྱེན་བྱས་ནས་རང་བཞིན་གྱིས་འགྱངས་པ་རེད། འའོ་ག་ཡ་བཏགས་གྱ་ང་ས་འགྱངས། དེ་གལ་ཆེན་པོ་རེད། འདི་ཚིག་འདི་ཡང་ནང་མང་པོ་ཅིག་ཤེས་མ་རེད། འོ་འདི་གལ་ཆེན་པོ་གཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་ཟེར་དུས་ཙམ་པ་ལ། ངས་ཀྱི་ཨིན་ཇི་སྐད་དེ་གས་དེ་ཞེ་པོ་ཅིག་སྦྱངས་པ་ཡིན། ཡིན་ན་ཡང་སྦྱང་སྟངས་མ་ཤེས་པ་ཡིན་ས་རེད། ག་ཡིན་ཟེར་ན་ད་དུང་ང་བྱང་པོ་ཞིག་ཆེས་ཆགས་ཀྱི་མི་འདུག་བྱང་། སྦྱངས་ནས་བྱང་དགོས་པ་རེད་བ། སྦྱངས། བྱེད་འབྲེལ་ལས་ཚིག་རེད། བྱང་པོ་ཆགས་པས་བྱེད་མེད་ལས་ཚིག་ཆགས་པ་རེད། ད་ག་ནང་བཞིན་གྱི་ཨ་ནི། གའོ་ཏ་ན་རོ་ཏོ་ར་སྟོར། སྟོར་བ། སྟོར་ཟེར་མཁན་དེ་གི་བྱེད་མེད་ལས་ཚིག་དེ་ག་རེ་རེད་ཟེར་དུས་འའོ་ཐ་ན་རོ་ཐོ་ར་འཐོར། ད་འདི་བེད་སྤྱོད་བཏང་སྟངས་དེ་ཞེ་དྲག་གལ་ཆེན་པོ་ཡོད་རེད། འདི་འདྲའི་དགོན་པ་དེ་ང་ཚོའི་འགྲམ་ལ་དགོན་པ་ཅིག་ང་ཚོ་ཕ་ཡུལ་དགོན་པ་ཅིག་ཡོད་རེད། དགོན་པ་དེ་ཨ་ནི་གཏོར་ནས་ད་ལྟ་མེད་པ་ཆགས་ཚར་རེད། ཡང་མིན་ན་དགོན་པ་དེ་འཐོར་ཞིག་སོང་ནས་ད་ལྟ་མེད་པ་ཆགས་ཚར་རེད། དེ་བེད་སྤྱོད་བཏང་སྟངས་ཁོ་རང་ལ་ཞེ་དྲག་ཁྱད་པར་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཨ་ནི་གཏོར་དང་འཐོར་གཉིས་ཁྱད་པར་ཞེ་དྲག་ཡོད་རེད། ལགས་སེ། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་འོ་ཡ། རྩོད་པ་དང་ཚོད་པ། བའོ་ཙ་ན་རོ་ཙོ་ས་རྩོད། རྩོད་ཟེར་ཡ་དེ་གི་བྱེད་མེད་ལས་ཚིག་དེ་ག་རེ་ཆགས་འགྲོ་གི་རེད། ཚོད་ཟེར་ཡ་དེ་ཆགས་འགྲོ་གི་རེད་བ། ཚ་ན་རོ་ཚོ་ས་ཚོད། འོ་ཡ། ད་ལྟའི་དུས་ཚོད་དེ་ལ་ཡིན་ན་སྒོ་ང་དེ་གས་དེ་ཧ་ཡང་ནང་ལོགས་ལ་ཡ་བཙོས་དགོས་ཡ་གལ་ཡོད་མ་རེད། ཕྱི་ལོགས་ལ་ཧ་ཡང་ནང་ལོགས་ལ་བཞག་བཞག་པ་ཡིན་ན་ཚ་བ་ཆེ་ཐག་ཆོད་ནས་རང་བཞིན་གྱིས་ཚོས་འགྲོ་གི་རེད་ཟེར་འགྲོ། དེ་གས་ད་ནང་བཞིན། དེ་ནང་བཞིན་བྱས་ནས་ད་དཔེར་ན་འདི་ཁྱད་མཚར་ཆོས་རེད། བའོ་ས་ར་བཏགས་སྲ་འགྲེང་བུ་སྲེ་ས་བསྲེ། བསྲེ་ཟེར་ཡ་དེ་འདི་ག་ལ་གོ་རེད་ཟེར་དུས་འདི་རེད། ང་ཚོ་ལྷ་ས་སྐད་ནང་ལོགས་ལ་ཡིན་པའི་ཕྱིར་ན་སྤྲེལ་ཏྲེ་བཏང་ཟེར་གི་རེད་བ། སྤྲེལ་ཏྲེ་བཏང་བ་ཟེར་ཡ་དེ་ལ་བསྲེ་བ་ཟེར་གི་རེད་བ། ལྷ་ས་སྐད་ཡི་ནང་ལོགས་ལ་ས་ར་བཏགས་ཚང་མ་སྲ་རེད་བ། ཤ་བཀྲ་བ་ལས་ཡིན་ན་ཅིག་ཟེར་གི་རེད་བ། བསྲེ། སྤྲེལ་ཏྲེ་བཏང་བ་ལ་ཟེར་གི་རེད་བ། སྤྲེལ་ཏྲེ་བཏང་བ་དེ་གི་བྱེད་མེད་ལས་ཚིག་དེ་ག་རེ་ཆགས་འགྲོ་གི་རེད། ངས་རྐང་བཙུགས་ནས་བསྲེས་ནས་ཁོ་རང་གཉིས་འདྲེས་ནས་འགྲོ་བཞག་འའོ་ད་ར་བཏགས་འདྲ་མི་འདྲེ་ས་འདྲེས། རེད་བ། འོ་དེ་འདི་ཡང་མང་ཆེ་ཆོས་ཀྱི་ཤེས་ཡ་དཀའ་ལས་ཁག་པོ་འགྲོ་ཆོག་རེད། དེ་རེད། ད་ནང་བཞིན་གྱི། བའོ་ས་ཞབས་ཀྱུ་སུ་བ་བསུབས། ངས་རྐང་བཙུགས་ནས་བསུབས་མེད། དུས་ཚོད་མང་པོ་ཕྱིན་པ་རེད་བ། ཁོ་རང་ཁོ་རང་ཟུབ་ཕྱིན་བཞག་རེད་བ། འོ་ཡ། དེ་འདྲ་ཞིག་གི་འགྲིག་རེད། ངས་གཞན་པ་ལྷག་མ་དེ་གས་དེ་ངས་འོག་ལ་མཆན་ནང་ལ་བཞག་གི་ཡིན། དེ་གས་དེ་བེད་སྤྱོད་ག་འདྲས་བྱས་ནས་བཏང་དགོས་རེད་ལབ་ཡིན་ན། དང་པོ་བསུབས་དང་ཟུབ་ཟེར་ནས་མཐའ་མ་ལ་དཔེ་བརྗོད་འདྲ་བོ་ཅིག་བཞག་ན། ད་ཁྱེད་རང་གིས་དཔེ་བརྗོད་དེ་འདྲས་ཀྱི་དེབ་དེ་འདྲས་ཀློག་བསྡད་ད། དེབ་དེ་འདྲས་ཀློག་བསྡད་ན་ག་རེ་རག་གི་རེད་ཟེར་ན། འདི་འདྲས་ཀྱི་ཚིག་མང་པོ་ཞེ་པོ་རག་གི་རེད། དེ་འདྲས་ཀྱི་ཚིག་དེ་འདྲས་རག་ཡོང་དུས་ཙམ་པ་ལ་ཁྱེད་རང་གིས་བེད་སྤྱོད་བཏང་ཡོད་རེད། དཔེར་ན་ཆ་བཞག་ན་ངས་ད་ལྟ་དྲན་པ་གསོ་ཡས་ཆེད་ལ་བསུབས་ཟུབ་ཟེར་དེ་ལབ་འོང་དུས་ངས་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གི་སྙན་ངག་ཅིག་ཡོད་རེད། རྒྱལ་དབང་ཚངས་དབྱངས་རྒྱ་མཚོ་གི་སྙན་ངག་ནང་ལ་ག་རེ་ལབ་ཡོད་རེད་ཟེར་དུས། ཨ་ནི། བྲིས་པའི་ཡི་གེ་ན་ཆུང་། ཆུ་དང་ཐིགས་པས་འཇིག་སོང་། མ་བྲིས་སེམས་ཀྱི་རི་མོ་བསུབས་ཀྱང་ཟུབ་རྒྱུ་མི་འདུག་ཟེར་བྲིས་ཡོད་རེད། དེ་ཚོ་ཞེ་དྲག་གི་གོ་བ་ཅིག་ཆེན་པོ་མི་འདུག་བས། བསུབས་ན་ཡང་ཟུབ་ཡ་མི་འདུག་ལབ་རེད། བྱས་ཙང་བསུབས་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་རེད། ཟུབ་ཟེར་ཡ་དེ་བྱེད་མེད་ལས་ཚིག་རེད། བྱས་ཙང་བྲིས་པའི་ཡི་གེ་ན་ཆུང་བྲིས་བཞག་རྒྱུ་གི་ངས་ཁྱེད་རང་ལ་ཡི་གེ་བཏང་བཞག་རྒྱུ་གི་ཡི་གེ་དེ་ཆུ་དང་ཐིགས་པ་གིས་མར་འཇིག་སོང་། ཡིན་ན་ཡང་མ་བྲིས་སེམས་ཀྱི་རི་མོ་བྲིས་མེད་རྒྱུ་སེམས་ནང་ལ་ཤར་བསྡད་མཁན་གྱི་རི་མོ་དེ་བསུབས་ཀྱང་ཟུབ་རྒྱུ་མི་འདུག་ལབ་འོང་དུས་ཏག་ཏག་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་བ། དེ་འདྲའི་བཟོ་འདྲ་པོ་ང་ཚོ་དཔེ་ཆ་ནང་ལ་དཔེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རྣམ་པ་ཚོ་གི་སྤྱོད་འཇུག་དེ་འདྲ་གཟིགས་གནང་གི་ཡོད་པ་ཡིན་ན། སེམས་དེ་གཅིག་པུ་བཏུལ་བ་ན་དེ་དག་ཐམས་ཅད་ཐུལ་དང་འདྲ་ཟེར། དགྲ་དེ་ཐམས་ཅད་ཐུལ་དང་འདྲ་ཟེར་ཡ་ན། སེམས་དེ་གཅིག་པུ་བཅོམ་པས་ན། སེམས་དེ་སེམས་ཀྱི་ཉོན་མོངས་པའི་མ་རིག་པ་འདི་བཅོམ་པ་ཡིན་ན་ཨ་ནི་དེ་དག་ཐམས་ཅད་ཆོམ་དང་འདྲ་ཟེར་ལབ་ནས། དེ་དག་ཐམས་ཅད་ཆོམ་དང་འདྲ་ཟེར། འོ་དེ་འདྲས་བྱས་ནས་བེད་སྤྱོད་མང་པོ་ཞེ་དྲག་བཏང་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་འདི་གས་ཀྱི་ཚིག་འདི་གས་དེ་རྒྱུན་ལྡན་གྱི་སྐད་ཆའི་ནང་ལོགས་ལ་བེད་སྤྱོད་ཡོད་པ་ཙམ་དུ་མ་ཟད་རྩོམ་ཡིག་འདི་འདྲས་ཀློག་པའི་སྐབས་དེ་ལ་ཡིན་ན་ཞེ་དྲག་གི་དམིགས་བསལ་གྱི་འགྱུར་བ་ཡོད་རྒྱུ་གི་ཚིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་། ད་ཆ་ཚང་ལ་སོ་སོ་གི་དཔེ་བརྗོད་བྲིས་དགོས་ཟེར་ན་ཡང་དུས་ཚོད་ཀྱི་ཅི་རིགས་ཡོང་གི་རེད་དེ། དེའི་ནང་ལོགས་ནས་གལ་ཆེ་བ་འདྲ་པོ་དེ་འདྲ་གཅིག་གཉིས་ཅིག་ཚུར་ལེན་ནས། དཔེར་ན་བཏུལ་དང་དུལ་འདྲ་པོ་ཅིག་ཚུར་ལེན་ནས། བཏུལ་ལ་དཔེ་བརྗོད་ཅིག་དུལ་ལ་དཔེ་བརྗོད་ཅིག་དེ་གཉིས་མཉམ་དུ་ཡོད་པའི་དཔེ་བརྗོད་ཅིག་དཔེར་ན་ཆ་བཞག་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་པོའི་ནང་ལོགས་ལ་ད་འདི་ངས་གྲྭ་པ་ཡང་མང་པོ་ཡོད་ས་རེད། དེ་འདྲ་ཡིན་ཙང་ངས་ལམ་རིམ་ཆེན་པོ་གི་དཔེ་བརྗོད་གཅིག་བཞག་པ་ཡིན་ན། ལམ་རིམ་ཆེན་པོའི་གི་བཤེས་གཉེན་བསྟེན་ཚུལ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱ་སློབ་མའི་མཚན་ཉིད་དེ་ཇི་ལྟར་བསྟེན་པའི་ཚུལ་དེ་བཤད་པའི་སྐབས་དེ་ལ་མདོ་སྡེ་རྒྱན་གྱི་ལུང་གཅིག་དྲངས་ཡོད་རེད་བ། བཤེས་གཉེན་དུལ་བ་ཤེས་པ་ཉིད་ཞི་བ། ཡོན་ཏན་ལྷག་པར་བརྩོན་བྱེད་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་གྱི་ལུང་དྲངས་ཡོད། དེ་གི་ལུང་དེ་གི་ཡིག་ཕྲེང་བཞི་ལྔ་ཅིག་གི་གོང་དེ་ལ་རྗེ་རིན་པོ་ཆེ་གིས་ག་རེ་ལབ་ཡོད་རེད། ག་རེ་གསུངས་ཡོད་རེད་ལབ་ཡིན་ན། རང་མ་དུལ་བས། རང་དུལ་མེད་པ་ཡིན་ན་ཟེར་དེ་དུས་འདི་བྲིས་ཡོད་དོ། རང་མ་དུལ་བས་གཞན་འདུལ་བའི་གནས་མེད་པས། གཞན་འདུལ་བའི་གང་ཟག་དེ་ཡིས་ཐོག་མར་རང་རྒྱུད་བཏུལ་བ་ཞིག་དགོས་སོ་ལབ་ཡོད་རེད། རང་མ་དུལ་བ་ཡིན་ན་གཞན་འདུལ་ལས་ཡོད་མ་རེད། གཞན་འདུལ་ངེས་ཀྱི་གང་ཟག་དེ་ཡིས་རང་རྒྱུད་བཏུལ་བ་ཞིག་དགོས་སོ་ཟེར་ལབ་པ་དེ་ཚོ་བེད་སྤྱོད་བཏང་ཡོད་རེད། དེ་འདྲའི་བཟོ་འདྲ་དེ་འདྲའི་ང་ཚོ་དོ་སྣང་བྱས་ནས་ལྟ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ལགས་སེ། དེ་འདྲའི་ཞིག་གི་སྟེང་ནས་ང་ཚོ་དེ་རིང་བྱེད་འབྲེལ་དང་བྱེད་མེད་ཀྱི་རྣམ་གཞག་ཧ་ཅང་མདོར་བསྡུས་ཅིག་དང་ངོ་སྤྲོད་ཙམ་ཅིག་དེ་གས་དེ་ངོ་སྤྲོད་ཙམ་ཅིག་བྱས་ནས། དེ་གི་ལྷག་མ་དེ་གས་དེ་ངས་མཆན་གྱི་ནང་ལོགས་ལ་བཞག་གི་ཡིན། བེད་སྤྱོད་བཏང་སྟངས་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བེད་སྤྱོད་དེ་འདྲ་བྱས་ནས་བཏང་དགོས་རེད། ཨ་ནི་སོ་སོའི་ངོས་ནས་བྲིས་ཐུབ་པ་ཡིན་ན་བེད་སྤྱོད། སོ་སོའི་ངོས་ནས་བྲིས་མ་ཐུབ་པ་ཡིན་ནའི་གཞུང་དེ་འདྲའི་ཀློག་བསྡད་དུས་ཙམ་པ་ལ་ཨོ་ད་དེ་བྱེད་འབྲེལ་དང་བྱེད་མེད་གཉིས་བེད་སྤྱོད་འདི་འདྲས་བཏང་ཤག་འདི་གི་སྐབས་འདི་ལ་དཔེར་ན་བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་ནས་ཝའོ་ཁ་ན་རོ་ཁོ་རང་འཁོར་བྲིས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཕ་གིར་འདི་ལ་མེ་ཏོག་ཡག་པོ་ཅིག་ཡོད་པ་ཡིན་ན་དེ་འབུ་བུང་བ་དེ་གས་དེ་རྐང་བཙུགས་ནས་ཚུར་སྐད་བཏང་དགོས་མ་རེད། རང་བཞིན་གྱིས་འཁོར་ཡོང་གི་རེད། བྱེད་མེད་ལས་ཚིག་རེད། དེ་འདྲས་བྱས་ནས་ས་སྐྱ་ལེགས་བཤད་བཟོ་འདྲ་པོ་དེ་འདྲས་ཀློག་དུས་དེ་འདྲས་བྱས་ནས་ཨོ་ད་འདི་བྱེད་མེད་ལས་ཚིག་རེད་ཤག་འདི་བྱེད་འབྲེལ་ལས་ཚིག་རེད་ཤག་ཟེར་ནས་བསམ་བློ་བཏང་ཡ་ལ་ཞེ་དྲག་ཁེ་ཕན་ཡོད་རེད། ལགས་སེ། དེ་འདྲས་ཅིག་གི་སྟེང་ནས། ང་ཚོས་ད་ལྟ་ག་རེ་ཟེར་དགོས་རེད་པས་ནི་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་རོབ་ཙམ་ཅིག་ཚར་བ་འདྲ་བྱེད་ཀྱི་ཡིན། ཨ་ཅང་ཅང་། བརྡ་སྤྲོད་ཟེར་དེ་དེ་ཚོ་ཨིན་ཇི་གི་བྱས་པ་ཡིན་ན། Grammar is a very dry subject ཟེར་གྱི་རེད། འདི་འདྲའི་གཅིག་པུ་སྦྱངས་བསྡད་ཀྱི་ཡིན་ན་ཞེ་དྲག་ཞེ་དྲག་ཁེ་ཕན་ཟེར་གྱི་ཡོད་མ་རེད། སྐམ་པོ་སྐམ་རྐྱང་རེད། འདི་གས་དེ་ག་བ་ལ་བེད་སྤྱོད་བཏང་དགོས་རེད་ལབ་ན་རྩོམ་ནང་ལ་བེད་སྤྱོད་བཏང་དགོས་རེད། རྩོམ་ནང་ལ་བེད་སྤྱོད་བཏང་ཡ་ལ་ཐབས་ལམ་གཉིས་རེད། སོ་སོའི་ངོས་ནས་དེབ་ཀློག་ཡ་དེ་རེད། སོ་སོའི་ངོས་ནས་རྩོམ་བྲིས་ཡ་དེ་རེད། སོ་སོའི་ངོས་ནས་རྩོམ་གྱི་དེབ་ཀློག་དགོས་ཀྱི་ཡོད་ན་ཐབས་ལམ་ཡག་ཤོས་གཅིག་དེ་ག་རེ་རེད་ཟེར་ན། སོ་སོའི་ངོས་ནས་ཨོ་ཌི་ཡོ་བུག་སྒྲ་དེབ་ཉན་གིན་ཉན་གིན་ཀློག་ཡ་དེ་ཞེ་དྲག་གལ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ངས་ཉི་མ་ཆ་ཆེན་ཞུས་བསྡད་ཡ་དེ་རེད། ཁྱེད་རྣམ་པ་ཚོས་ཀྱི་སྒྲ་དེབ་ཉན་གིན་ཉན་གིན་བྱས་ནས་སྒྲུང་དེབ་ཀློག་ཡ་དེ་གལ་ཆེན་པོ་རེད། དེ་ཡང་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ཀློག་ཡ། དེ་ཡང་འཛིན་གྲྭ་11 12་བྱས། གྲྭ་པ་རྒན་པ་ལྟ་བུ་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དེ་ཀློག་ཡ་དཔེ་གལ་ཆེན་པོ་རེད། དེའི་ནང་ལོགས་ནས་ཁ་སང་ང་ཚོ་ཨ་ནི་ལེའུ་བཞི་པ་བར་དུ་ཀློག་ཚར་བ་རེད། དེ་རིང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ལེའུ་ལྔ་པ་དེ་ངས་འོག་ལ་བཞག་བཞག་ཡོད། དེ་ལེའུ་ལྔ་པ་དེ་སྒྲ་དེབ་དེ་ཉན་གིན་ཉན་གིན་སོ་སོ་གི་ཀློག་ཡ་དང་། ད་ག་ནང་བཞིན་གྱི་ཡང་སྒྲུང་དེབ་དེ་འདྲ་ཀློག་ཡ་ཡིན་ན་ད་ཏྲི་སུ་ཚང་གི་གསང་བའི་གཏམ་རྒྱུད་ཟེར་ནས་ད་ཞེ་དྲག་སྙན་པོ་ཡོད་རེད་བ། ཏྲི་སུ་ཚང་གི་གསང་བའི་གཏམ་རྒྱུད་དེ་ཁྱེད་རང་ཡུ་ཊུབ་ནང་ལོགས་ལ་ཏྲི་སུ་ཚང་གི་གསང་བའི་གཏམ་རྒྱུད་ལབ་ནས་བོད་ཡིག་ནང་ལ་བྲིས་དང་དེ་ཤར་ཡོང་གི་རེད། འོ་དེ་གས་དེ་ཉན། ཨ་ནི་དེབ་དེ་PDF་ག་ས་ག་ལ་རག་གི་ཡོད་རེད། དེ་འདྲ་རག་གི་ཡིན་ན་དེ་གས་དེ་གསན་གིན་གསན་གིན་ཨ་ནི་དཔེ་དེབ་དེ་ཀློག་གི་ཡིན་ན་ད་ཁྱེད་རང་སྐད་ཆ་དྲང་པོ་བཤད་པ་ཡིན་ན་བརྡ་སྤྲོད་ཚར་1000་ཁྲིད་པ་ལས་སྒྲུང་དེབ་ཚར་གཅིག་ཀློག་པ་ཡིན་ན་ཡག་ཡོད་རེད། དེ་འདྲས་དེ་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་ཡིན་པ་ཡིན་དུས་ཁྱེད་རྣམ་པ་ཚོས་ཀྱི་སྒྲུང་དེབ་ཀློག་ཡ་དང་རང་ཉིད་ངོས་ནས་རྩོམ་ཐུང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 ་དེ་འདྲས་ཤོ་ལོ་ཀ་གཅིག་གཉིས་དེ་འདྲས་ད་གིན་གོང་ལ་དཔེ་བརྗོད་བྲིས་པ་ནང་བཞིན་འདི་ལ་ཨ་ནི་ང་བྲིས་པའི་ཡི་གེ་ནང་ཆུ་དང་ཐིགས་པའི་རྗེས་སུ་མ་བྲིས་སེམས་ཀྱི་རི་མོ་བསུབ་ཀྱང་ཟུབ་རྒྱུ་མི་འདུག་ཟེར་ཡ་གི་དཔེ་བརྗོད་དེ་འདྲས་འདྲ་པོ་དེ་འདྲས་ཁ་ཤས་ཁ་ཤས་ཅིག་ང་ཚོ་འོག་ལ་བྲིས་ཡ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོ་གཟའ་སྤེན་པ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།